བོད་རང་སྐྱོང་ལྗོངས་ནག་ཆུ་ས་ཁུལ་ནི་བྱང་ཁུ་ནུ་རི་རྒྱུད་དང་ལྷོ་གཉན་ཆེན་ཐང་ལའི་རི་རྒྱུད་གཉིས་ཀྱི་བར་དུ་གནས་ཤིང་། ཆ་སྙོམས་མཚོ་འཕགས་སྨི་4500་ཙམ་ཟིན་པ་དང་། གནས་དེའི་ནུབ་རྒྱུད་ནི་ཁོད་སྙོམས་ཀྱི་རྩྭ་ཐང་དང་། ཤར་རྒྱུད་ནི་རི་མཐོ་ཀླུང་གསུམ་གྱི་གདོད་མའི་ནགས་ཚལ་གྱིས་ཕྱུག་པའི་ས་དམའ་འབྲོག་ཁུལ་ཡིན། གནས་དེ་ན་བྲོ་གླུ་གཞས་གསུམ་སོགས་དམངས་ཁྲོད་རིག་གནས་ཕུན་སུམ་ཚོགས་པ་ཞིག་ཡོད། འོ་ན་བོད་བྱང་ཐང་ལ་དཔའ་བོའི་གཏམ་རྒྱུད་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་ནག་ཆུ་ས་ཁུལ་སི་ཁྲོན་གྱི་སོག་རུ་ཀརྨ་ཀུན་ཁྱབ་ལགས་ཀྱིས་བོད་བྱང་ཐང་གི་དཔའ་བོའི་གཏམ་རྒྱུད་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། ཁྱེད་ཀྱིས་ངེས་པར་དུ་དགའ་བསུ་ཞུ། བརྙན་འཕྲིན་མདུན་གྱི་གསན་མཁན་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་གུས་པས་ནག་ཆུ་ས་གནས་ཀྱི་དམངས་ཁྲོད་རིག་གནས་མུ་འབྲེལ་འཆད་ཁྲིད་ལེ་ཚན་ལས་ནག་ཆུའི་སྒྲུང་གཏམ་གྱི་སྐོར་རོབ་ཙམ་ཞུ་རྒྱུ་ཡིན། སྤྱིར་ནག་ཆུ་ལ་ཆ་བཞག་ན་ད་སྒྲུང་གི་སྐོར་ཧ་ཅང་མང་པོ་རེད། དཔེ་ཆ་བཞག་ན་ལྷ་རབས་ཀླུ་རབས་རེད་བ། གླིང་གེ་སར་རྒྱལ་པོའི་སྒྲུང་། འོ་དེ་ནས་ཨ་ཕྱི་རྒྱལ་སྲས་ཀྱི་སྒྲུང་། འོ་གཏམ་རྒྱུད། ཤོད་སྲོལ། སྲོག་ཆགས་ཀྱི་སྒྲུང་། ད་དེ་ལ་སོགས་པའི་རིང་ཐུང་ཧ་ཅང་མང་པོ་ཡོད་རེད། ད་དེའི་ནང་ནས་ཆ་བཞག་ན། སྒྲུང་རིང་པའི་ཆ་བཞག་ན་ད་དམངས་ཁྲོད་ཀྱི་སྒྲུང་། བེ་ཆུང་ཡས་མས་ཟེར་ཡས་དེ་འདྲ་ཡོད་རེད། བེ་ཆུང་ཡས་མས་ཆ་བཞག་ན་ད་སྒྲུང་པོ་ཏི་ལོངས་པ་དེ་འདྲ་ཡོད་རེད། ད་དེ་མ་ཡིན་པ་སྟོད་ཀྱི་རི་ཤི་རི་དཀར་དང་སྨད་ཀྱི་རི་ཤི་རི་དམར་ཟེར་གྱི་སྒྲུང་རེད། ད་སྒྲུང་དེའི་ནང་ལ་ག་རེ་རེད་ཟེར་ན་ད། སྒྲུང་དེའི་ནང་དོན་ཆ་བཞག་ན། རྔོན་པའི་གི་ད། ལོ་རྒྱུས་ནས་འགོ་བརྩམས་བྱས་ད། འབྲོག་པའི་གི་ཅིག་ནམ་རྒྱུན་གྱི་འཚོ་བ་མཚོན་པའི་གི་ད་སྒྲུང་ཞིག་རེད་བ། ད་སྒྲུང་དེ་ལས་ཆ་བཞག་ན་ལས་ད་ཧ་ཅང་རིང་པོ་དེ་རེད་བ་རེད། ད་དེ་མ་ཡིན་པ་ཅིག་ཕ་མུ་སྟེགས་ལོང་བ་ཟེར། ནག་ཆུ་གི་ནུབ་ཕྱོགས་ལ་ཡོད་པའི་སྒྲུང་རེད། ད་སྒྲུང་དེའི་ནང་ལ་ཆ་བཞག་ན་ག་རེ་ཡོད་རེད་ཟེར་ན་ད། སྒྲུང་དེའི་ནང་ལ། ཅིག་ནུབ་ཕྱོགས་ཀྱི་ད་དམིགས་བསལ་ཁྱད་ཆོས་ཡོད་པའི་ད་སྒྲུང་རེད། ད་སྒྲུང་དེའི་ནང་ལ། ཅིག་ཕ་མུ་སྟེགས་ལོང་བ་ཟེར་མི་སྤྱང་པོ་ཞིག་བྱས། དེ་མི་དེ་ལ་བུ་གླེན་པ་ཞིག་ཡོད་པ་བྱས། ད་སྒྲུང་དེ་དེ་ལ་བརྟེན་ཞིང་འགོ་བཙུགས་བྱས། ད་སྒྲུང་དེའི་ནང་ལ་ཅིག་ཀྱག་ཀྱོག་གི་འཚོ་བ་མང་པོ་བརྒྱུད་ཅིང་ནང་དོན་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད། ད་དེ་མ་ཡིན་པ་ཅིག་ཡང་བྱིས་པའི་གི་སྒྲུང་རེད་བ། སྒྲུང་སྣ་ཐུང་ཐུང་དེ་འདྲ། འོ་དེ་འདྲའི་མང་པོ་ཡོད་རེད། དཔེ་ཆ་བཞག་ན། དེ་ངའི་བྱིས་པའི་སྐབས་ཀྱི་སྒྲུང་མདོར་བསྡུས་ཞུས་ན་ད་དེ་འདྲ་ཞིག་རེད། ད་སྔ་མ། བྱིས་པ་ཆུང་ཆུང་ཞིག་དང་། སྤོ་བོ་ལོ་རྒན་པོ་ཞིག་གཉིས་མཉམ་དུ་ཕྱུགས་རྫི་ལ་ཕྱིན་པ་རེད། ད་དེ་ཕྱུགས་རྫི་ལ་ཕྱིན་དུས་ཕྱུགས་རྫི་ལ་སོང་དུས་ད་འབྲོག་པ་གི་རྫ་ར་ཟེར་བ། ད་འབྲོག་པ་གི་ཕྱུགས་རྫི་གི་རིང་ལ་ཟ་བྱེད་ཀྱི་ད་ཟ་མ་ཞིག་བསྐུར་གི་རེད་བ། ད་སྤོ་བོ་དེའི་བསམ་པ་ད་བྱིས་པ་དེ་ནས་དེའི་གི་ཟ་མ་དེ་ལེན་དགོས་བསམ་བྱས། ཨོ་ང་གཉིས་སུའི་གི་ལོ་འཁོར་12་རྩིས་ཤེས་ན་ལས་དེའི་གི་ཟ་མ་དེ་ལེན་གི་ཡིན། ཟ་གི་ཡིན་ཟེར། ད་རྫ་ར་དེ་དེ་ལ་བདག་བྱེད་གི་ཡིན་ཟེར་ལབ་ཟེར། ད་དེ་ལབ་དུས་བྱིས་པ་དེ་རིག་པ་སྤྱང་པོ་ཞིག་རེད་བ། ད་ཁོ་གིས་ག་རེ་ཟེར་ལབ་ཟེར་ན། ད་འགྲིག་གི་རེད་ཟེར། ང་གཉིས་རྒྱན་དེ་ར་བཞག་དང་ཟེར་ལབ་འདུག་དེ་ལབ་དུས་ད་སྤོ་བོ་དེ་ག་རེ་ཟེར་ན། རྟ་ལུག་སྤྲེལ་ཟེར་འདུག་ཟེར། ལོ་འཁོར་12་དེ་རེ་རེ་བཞིན་རྩིས་པའི་འདྲ། དེ་བརྩི་དུས་ད་བྱིས་པ་དེ་ག་རེ་བྱས་རེད་ཟེར་ན། རྟ་ལུག་སྤྲེལ་གསུམ་བྱ་རྒྱལ་ཕག་བྱི་བ་གླང་སྟག་ཡོས་འབྲུག་འབྲུག་སྤོ་བོ་རྫ་ར་ངས་ཐོབ་ཟེར། འོ་འདུག་ཟེར་ལབ་རྗེས། བྱིས་པ་སྤྱང་གྲུང་ཅན་གྱིས་ད་ཐེངས་འདིའི་གི་ད་རྫ་ར་དེ་ཐོབ་རེད། འོ་དེ་འདྲའི་གི་སྒྲུང་རེད་བ། ད་དེ་ལྟ་བུའི་གི་ད་སྒྲུང་ཐུང་ཐུང་ཞིག་རེད་བ། ཉན་སྤྲོ་པོ། བྱིས་པ་རྣམས་ཀྱི་སེམས་ཁམས་དང་མཐུན་བསྡད་པ། འོ་དེ་འདྲའི་གི་སྒྲུང་ཐུང་ཐུང་མང་པོ་ཡོད་རེད། འོ་ད་དེ་མ་ཡིན་པ་ཅིག་ལོ་རྒྱུས་དང་འབྲེལ་བའི་གི་སྒྲུང་རེད་བ། ཨ་ཕྱི་རྒྱ་བཟའ་ཡིན་ན་ཡར་བོད་ལ་ཡོང་དུས། དེའི་གི་ཡོང་ལམ་ཁུལ་ལ་གི་ད་གཏམ་རྒྱུད་དེ་ཡོད་རེད་བ། དཔེ་ཆ་བཞག་ན། འབྲི་རུ་ཚང་ལ་ཆ་བཞག་ན་ད། རྒྱལ་སྲས་ཀྱི་ཕྱག་བཏབ་པའི་གི་དགོན་པ་རེད་ཟེར་བ་རེད་བ། སྟག་མོ་དགོན་པ་ཟེར་འདི་ནས་ཡོད་རེད་བ། ད་དེ་ནས་ཡར་སོང་ན་ཅིག་རྒྱ་བཟའ་དང་འབྲེལ་བའི་གི་གཏམ་རྒྱུད་མང་པོ་མང་པོ་དེ་འདྲ་ཡོད་རེད་བ། ཤོད་སྲོལ་དང་འབྲེལ་བ། འོ་ཡང་དེ་ནས་གནམ་མཚོ་གི་ཁ་རྒྱུད་ལ་ད་དྲེའུ་ངོ་ངན་ཟེར་གི་བྱུང་རེད། ད་དྲེའུ་ངོ་ངན་ཟེར་བ་དེ་བྱུང་རྗེས་དྲེའུ་ངོ་ངན་གི་གནམ་མཚོ་ཕྱུག་མོ་དང་ཅིག་འབྲེལ་བ་བྱས་བྱས་རེད་བ། གནམ་མཚོ་ཕྱུག་མོ་དང་གྲོགས་ལ་བཀུག་པ་ལ་སོགས་པ། འོ་ཁོ་དྲེའུ་ངོ་ངན་རྟ་ལྕག་རྒྱག་ག་ལངས་སོང་པ། འོ་དེ་འདྲའི་གི་ཤོད་སྲོལ་མང་པོ་རེད་བ། ད་དྲེའུ་ངོ་ངན་ཟེར་དེ། གཅིག་ནི་གཏམ་རྒྱུད་རེད། གཉིས་ནི་ཆ་བཞག་ན་ཁོ་ལོ་རྒྱུས་ཤོད་སྲོལ་རེད། ལོ་རྒྱུས་ཤོད་སྲོལ་ཡིན་པས་དེ་ག་རེ་རེད་ཟེར་ན། ད་ག་རེ་མཚོན་ཐུབ་དགོས་རེད་ཟེར་ན། སྟག་ལུང་ཆོས་འབྱུང་ནང་ལ་དྲེའུ་ངོ་ངན་ཟེར་དེ་ཟུར་ཙམ་གསལ་དགོས་རེད་བ། འོ་དེ་འདྲའི་མང་པོ་ཡོད་རེད། འོ་ད་དེ་དང་དེ་ལ་སོགས་པའི་གི་ད་ཅིག་བྱང་ཐང་ལ་སྒྲུང་ཧ་ཅང་མང་པོ་ཞིག་ཡོད་དེ་རེད། ཉེ་བའི་ལོའི་ནང་ལ་ད་སྒྲུང་འདི་གི་ཚུར་ཅིག་ཡིག་ཐོག་ལ་ཕབ་བྱས་བསྡུ་སྒྲིག་བྱས་བྱས་ལེགས་སྒྲིག་བྱས་པའི་བརྒྱུད་རིམ་ནང་ལ་ད་ཅིག་ཕལ་ཆེར་ད་ལྟ་དངོས་སུ་དེབ་བཟོས་བཞག་པ་དེ་འདྲའི་དེབ་ལྔ་དྲུག་དེ་འདྲ་ཆགས་པ་རེད། འོ་དེ་འདྲ་རེད། ད་དེ་དག་ཚང་མའི་ནང་ནས་ད་དམིགས་བསལ་ཁྱད་ཆོས་འབུར་དུ་ཐོན་པ་རེད་བ། ཅིག་རྒྱ་ཆེ་བ། ནང་དོན་གཏིང་ཟབ་པ། བཤད་ན་བཤད་མི་ཚར་བ་རེད་བ། ཉན་ན་ཉན་མི་ཚར་བ། འོ་དེ་ག་རེ་རེད་ཟེར་ན་གླིང་གེ་སར་རྒྱལ་པོའི་སྒྲུང་རེད། བོད་བྱང་ཐང་དུ་ལྷ་རབས་ཀླུ་རབས་དང་ གླིང་གེ་སར་རྒྱལ་པོའི་སྒྲུང་། ཨ་ཅེ་རྒྱ་བཟའི་སྒྲུང་། དམངས་ཁྲོད་ཀྱི་གཏམ་རྒྱུད། སྲོག་ཆགས་ཀྱི་སྒྲུང་སོགས་ཧ་ཅང་མང་པོ་ཡོད་པ་ལས་ཡོངས་སུ་གྲགས་པ་ནི་གླིང་སྒྲུང་གི་སྐོར་ཡིན། འོ་ན་བོད་བྱང་ཐང་དུ་གླིང་སྒྲུང་དར་སྲོལ་ཆེ་བའི་རྒྱབ་ལྗོངས་ཅི་འདྲ་ཡིན་གྱི་རེད་ཟེར་ན། ད་ནག་ཆུ་ས་ཁུལ་གྱི་གླིང་གེ་སར་གྱི་རྒྱལ་པོའི་གི་སྒྲུང་ལ་ཆ་བཞག་ན་ད། དམིགས་བསལ་གྱི་ཁྱད་ཆོས་ཁ་ཤས་ཤིག་རེད། མ་གཞི་གླིང་གེ་སར་རྒྱལ་པོའི་སྒྲུང་ནི་བོད་ཀྱི་ས་ཁུལ་གང་ག་དར་ཡོད་རེད་ལ་ནི་ད་བོད་རིགས་ས་ཁུལ་ཚང་མས་ཀྱི་ད་ཅིག་དགའ་བོ་ཞིག་ཡིན་དེ་རེད་བ། ཡིན་ན་ལས་ད་ནག་ཆུ་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་ཞིག་ག་རེ་ཡོད་རེད་ཟེར་ན། ཁག་ལྔ་ཙམ་ཞིག་དང་པོ་དེ་ག་རེ་རེད་ཟེར་ན་ད་གླིང་གེ་སར་རྒྱལ་པོའི་གི་སྒྲུང་དང་འབྲེལ་བ་ལྡན་པའི་གི་ད་ས་ཆ་མང་པོ་ཞིག་རེད་བ། ས་ཆ་གནའ་ཤུལ་དེ་འདྲ་ཅིག་ཤོད་སྲོལ་ལྡན་པའི་གི་ད་ཤུལ་གཞིས་མང་པོ་ཞིག་རེད། ད་ཤུལ་གཞིས་མང་པོ་དེ་ནང་ནས་དང་པོ་གཙོ་བོ་དེ་ག་རེ་རེད་ཟེར་ན་གླིང་དུས་ཀྱི་ད་ཡུལ་སྡེ་དེ་གའི་གི་ད་རྗེས་ཤུལ་མང་པོ་ཞིག་རེད། དཔེ་ཆ་བཞག་ན་ད་ནག་ཆུ་གི་ནུབ་རྒྱུད་ས་ཁུལ་དེ་གའི་ཆ་བཞག་ན་ད་གླིང་གེ་སར་རྒྱལ་པོའི་ནང་གི་ད་བདུད་སྡེ་དཀར་ནག་ཁྲ་གསུམ་ཟེར་ཞོར་བ་ད་ཕྱོགས་བཞི་གི་བདུད་ཆེན་བཞི་རེད་བ། ཧོར་བདུད་མོན་འཇང་ཟེར་ཞོར་བ་ད་དེའི་ནང་གི་བདུད་སྡེ་དཀར་ནག་ཁྲ་གསུམ་གྱི་ས་ཆ་དེ་ཡིན་ཟེར་གྱི་རེད། ད་བདུད་སྡེ་དཀར་ནག་ཁྲ་གསུམ་ཟེར་དེ་ས་ཆ་དེ་ཡིན་ཟེར་གྱི་རྒྱུ་མཚན་ག་རེ་རེད་ཟེར་ན་ད་གླིང་སྒྲུང་ནང་ལ་དེ་འདྲས་ཞོར་བ་སྟོད་དར་ཀོ་རི་བྲག་མན་ཆད། བྱང་དཔའ་གཟིག་གངས་རྒན་ཚུན་ཆད། ལྷོ་གཉན་ཆེན་ཐང་ལྷ་ཚུན་ཆད། སྨད་ནགས་ལྷ་འཛམ་བུའི་ཡན་ཆད་ཟེར་དེ་ད་ཀ་རུ་ཀླུ་བཙན་རྒྱལ་པོ་གི་བདུད་ཀླུ་བཙན་རྒྱལ་པོ་གི་ས་ཆ་ཡིན་ཟེར་གྱི་རེད། ད་དེ་གི་ས་ཆ་དེ་གའི་གང་ག་ལ་ད་ལྟ་དངོས་སུ་ནག་ཆུའི་ས་ཆ་ལ་ཡོད་བསྡད་པ་དེ་འདྲ་ཅིག་རེད། ད་དེ་ནས་སྒྲུང་ནང་ལ་ག་རེ་ཡོད་རེད་ཟེར་ན། རི་དགུ་མདུད་པ་ཐོད་པ་གཏུགས་ས། མཚུར་དགུ་རྔ་མ་འདྲིལ་ས་འདུག་ཟེར་ལབ་པ་རེད། ད་རི་དགུ་མདུད་པ་ཐོད་པ་གཏུགས་ས་དང་མཚུར་དགུ་རྔ་མ་འདྲིལ་ས་ཟེར་དེ་ག་རེ་རེད་ཟེར་ན་ད་ནག་ཆུ་གི་ནུབ་ཕྱོགས་ཀྱི་ས་ཞིག་གི་ནང་ལ་ཆ་བཞག་ན་ད་མཚུར་དགུ་རྔ་མ་འདྲིལ་ཟེར་དུས། མཚོ་ཟི་ལིང་དུ་མཚོ་ཟེར་གི་དེ་ལ་ད་མཚོ་མང་པོ་ཞིག་འདྲིལ་བསྡད་ཡོད་རེད། ཕལ་ཆེར་མཚོ་བརྒྱད་དགུ་དེ་འདྲ་འདྲིལ་བསྡད་ཡོད་ཀྱི་རེད། འོ། དེ་ཆ་བཞག་ན་ད་བདུད་ཀླུ་བཙན་རྒྱལ་པོའི་ས་གཞིའི་ནང་གི་མཚུར་དགུ་རྔ་མ་འདྲིལ་ཟེར་དེ་ཡིན་ཟེར་གྱི་རེད། ད་རི་དགུ་ཐོད་པ་གཏུགས་ཟེར་དེ་ད་མཚོ་ཟི་ལིང་དུ་མཚོ་གི་ད་ཉེ་འཁོར་གྱི་རི་དེ་གའི་ཚང་མ་ལ་ད་ཆུ་དེ་གའི་ཟི་ལིང་དུ་མཚོ་ལ་བབས་ཙང་རི་དེ་གའི་ལས་ད་མཚོ་དེ་ལ་ཚུར་བསྐོར་བསྡད་པའི་གི་བཟོ་ཞིག་ཡོད་རེད་བ། བྱས་ཙང་ད་དེ་རི་དགུ་ཐོད་པ་གཏུགས་ཟེར་དེ་དེ་རེད། ད་དེ་ནས་གླིང་སྒྲུང་ནང་ལ་ག་རེ་རེད་ཟེར་ན། ཁ་བཞི་འདྲེད་ཀྱི་ར་བ་རེད་བ། ཡང་བཞི་ཚ་ར་སྨུག་པོ། འོ་དུང་དཀར་ལྕགས་ར་རྩེ་དགུ་ཟེར། འོ་འདུག་ཟེར་ལབ་རེད། ད་དེ་ག་རེ་རེད་ཟེར་ན། ད་ལྟ་ནག་ཆུ་གི་སྤང་སྐོང་རྫོང་གི་ད་གོ་ར་རི་དང་ནམ་ར་རི་གི་ད་ཉེ་རྒྱུད་དེ་ད་ས་ཆ་དེ་ཡིན་ཟེར་གྱི་ཡོད་རེད། དཔེ་ཆ་བཞག་ན་གླིང་སྒྲུང་ནང་གི་ཡར་སྒམ་བྱང་མ་རི་བརྒྱད་ཟེར་དེ་ག་རེ་རེད་ཟེར་ན་ད། རི་བརྒྱད་དེ་ད་ལྟ་དངོས་སུ་བགྲང་རྒྱུ་ཡོད་བསྡད་པ་དེར་ཞིག་རེད། དཔེ་ཆ་བཞག་ན་ནམ་ར་བཙན་རྒྱལ་སྨུག་པོ། དིང་ཆེན་ཨ་མ་གཡུ་ཏི། རྒྱལ་ཆེན་རྟ་ནག་འགྱིང་རི། སྦོམ་གྱི་རི་དམར། གཅུང་པོ་བྲག་ནག་འོ་ཁ་ཤོ་གསེར་རྫོང་། རི་དགུ་མཚལ་དམར། གྲོ་གའི་ཕྱུག་མོ་ཟེར་ད་དེ་རི་བརྒྱད་པོ་དེ་ད་ཡར་སྒམ་བྱང་མ་རི་བརྒྱད་ཟེར་ད་གླིང་སྒྲུང་ནང་གི་བྱང་མ་རི་བརྒྱད་ཟེར་དེ་དེ་ཡིན་ཟེར་གྱི་ཡོད་རེད། འོ་དེ་ནས་ད་ཁ་བཞི་འདྲེད་ཀྱི་ར་བ་ཟེར་དེ་ག་རེ་རེད་ཟེར་ན་ད་ཁ་བཞི་འདྲེད་ཀྱི་ར་བ་ཟེར་དེ་ད་ལྟ་དངོས་སུ་ས་ཆ་དེ་འདྲ་བསྟན་རྒྱུ་ཡོད་བསྡད་པ་དེར་ཞིག་རེད། ད་དེ་ག་རེ་རེད་ཟེར་ན་ཤར་གཏིང་རིང་ཟངས་དཀར་འདྲེད་ཀྱི་ར་བ། ལྷོ་བོང་རི་ཟངས་དཀར་འདྲེད་ཀྱི་ར་བ། ནུབ་འབྲོང་མགོ་ཟངས་དཀར་འདྲེད་ཀྱི་ར་བ། བྱང་འབུམ་རྡོར་ཟངས་དཀར་འདྲེད་ཀྱི་ར་བ་འདུག་ཟེར་གྱི་རེད། ད་དེ་ག་རེ་རེད་ཟེར་ན། ཟངས་དཀར་ཟེར་དེ་སྤྱིར་བཏང་བྱས་ན་ད་དེ་རེད་ཤག་ཅེས་བྲག་ཕུག་གཏིང་རིང་པོ་དེ་འདྲས་མར་དོང་ནང་བཞིན་དེ་འདྲ། འོ་དེ་འདྲས་རེད། ད་དེ་འདྲས་ཞིག་ཁག་བཞི་ཡོད་པ་དེ་ད་ཁ་བཞི་འདྲེད་ཀྱི་ར་བ་ཟེར་གླིང་སྒྲུང་ནང་གི། འོ་དེ་ཤོད་སྲོལ་དེ་ད་གཅིག་ནི་ན་འདྲེད་ཉལ་ས་སོང་ཙང་ཁ་བཞི་འདྲེད་ཀྱི་ར་བ་ཟེར་བ་གི་ར། གཉིས་ཆ་བཞག་ན་ད་ཁོ་ག་རེ་ཟེར་དགོས་རེད། འདྲེད་ཟེར་དེ་ད་མི་ལ་ཞེད་སྣང་སྐུལ་ཡ་འདྲ་ཞིག་འོ་དེ་འདྲས་ཀྱི་ནང་དོན་དེ་འདྲ་ལྡན་བསྡད་པ་དེ་འདྲ་ཞིག་རེད། ད་དེ་ནས་ཡང་བཞི་ཚ་ར་སྨུག་པོ་ཟེར་དེ་ག་རེ་ཟེར་ན། བདུད་ཀླུ་བཙན་སྐབས་ཀྱི་ད་མཁར་བཞི་འདྲ་པོ་ཞིག་འོ་དེ་འདྲ་ཞིག་རེད་ཤག་ད་དེ་ག་རེ་ཟེར་ན་ཤར་དུ་ཤ་དང་རུས་པའི་གི་མཁར་ཤ་རུ། ལྷོ་ལ་ཆ་བཞག་ན་ད་གོ་བའི་གི་རྭ་ཅོ་རྩེ་ཞིག་པའི་གོ་ར་སྨུག་གཞུང་། འོ་བྱང་ལ་ཆ་བཞག་ན་དུང་དཀར་ལྕགས་ར་རྩེ་དགུ། ནུབ་ལ་ཆ་བཞག་ན་ད་ཟངས་ར་རྩེ་དགུ། འོ་འདུག་ཟེར་གི་རེད། ད་དེ་གས་ཆ་བཞག་ན་ད་ལྟ་གནའ་ཤུལ་ཡོད་བསྡད་པ་ཞིག་རེད། དེ་ཚོ་ཆ་བཞག་ན་སྒྲུང་ནང་གི་ད་བདུད་ཀླུ་བཙན་རྒྱལ་པོའི་གི་མཁར་ཡིན་ཟེར་གི་རེད། ད་ད་ལྟ་དངོས་སུ་ཆ་བཞག་ན་ད་མང་ཆེ་བ་དེ་རི་དེ་འདྲ་རེད་བ། བདུད་ཀླུ་བཙན་རྒྱལ་པོའི་གི་མཁར་ཡིན་ཟེར་བ་གི་ད་དེ་འདྲ་རྫ་རི་དང་སྤང་རི་ལ་སོགས་པ་དེ་རིགས་ཀྱི་རི་མི་འདྲ་བ་འོ་ཁག་བཞི་རེད། ད་དེ་ནས་གླིང་སྒྲུང་ནང་ལ་མཚོ་བཞི་ཨ་ལོང་ཁང་ཟེར། རི་བཞི་པད་མ་འདབ་སྟེང་ཟེར། འོ་འདུག་ཟེར་ལབ་པ་རེད། ད་དེ་མཚོ་བཞི་དང་རི་བཞི་ཟེར་དེ་ག་རེ་རེད་ཟེར་ན། ད་ད་ལྟ་དངོས་སུ་ནག་ཆུ་གི་ནུབ་རྒྱུད་སྤང་སྐོང་རྫོང་ས་ཆ་ལ་མཚོ་བཞི་དེ་ཡོད་རེད་ལ་ནི། རི་སྐྱེས་པད་མ་འདབ་སྟེང་ཟེར་ལ་དེ་རི་ཞེས་ལ་བསྟན་རྒྱུ་རེད། ཤར་དུ་ཚེ་རུ་མཚོ། ནུབ་ཏུ་འབྲི་རུ་མཚོ། བྱང་དུ་ཙི་གུ་དར་མཚོ། ལྷོ་ལ་ལྕགས་མཚོ་ཕྱུག་མོ་ཟེར། འོ་ད་དེ་མཚོ་བཞི་པོ་དེ་ཡིན་ཟེར་གོ་རེད། ད་དེ་ནས་རི་སྐྱེས་པད་མ་འདབ་བརྒྱད་ཟེར་དེ་ག་རེ་རེད་ཟེར་ན། ཤར་རག་པོ་ཁྱུང་ཆེན་གདོང་། ལྷོ་འབྲོང་རྫ་འབྲུག་གི་གདོང་། ནུབ་གཡང་ཁྲི་སེང་གེ་གདོང་། བྱང་ཁྲོ་ཕུ་སྟག་གི་གདོང་ཟེར། ད་དེ་གི་རི་བཞི་དེ་ཡིན་ཟེར་གོ་རེད། བྱས་ཙང་ད་བདུད་ཀླུ་བཙན་རྒྱལ་པོ་གི་ད་ག་རེ་ཟེར་གོ་རེད། སྔ་མའི་སྒྲུང་གི་ནང་གི་ད་ས་ཆ་དེ་གས་བསྟན་རྒྱུ་ཡོད་རེད་ལ་ནི། ད་ད་ལྟ་དེ་བདུད་མཚོ་ཟི་ལིང་ལྟ་བུ་ཡིན་ན་བདུད་ཨ་བཙན་རྒྱལ་པོ་གི་ད་བླ་མཚོ་ཡིན། ད་བདུད་ཨ་ཁྱུང་རྒྱལ་པོ་གི་གླིང་གེ་སར་རྒྱལ་པོ་གི་འདུལ་བའི་སྐབས་ལ་ད་བདུད་ཨ་ཁྱུང་རྒྱལ་པོ་གི་མགོ་རུས་དེ་བདུད་མཚོ་ཟི་ལིང་ནང་ལ་བཏབ་ཡོད། འོ་དེ་འདྲའི་ཤོད་སྲོལ་དེ་འདྲ་ཡོད་རེད། འོ་དེ་མ་ཡིན་པ་ད་ཡང་གཏམ་རྒྱུད་གཞན་དག་ལ་ཆ་བཞག་ན་བདུད་ཨ་ཁྱུང་དེ་དང་པོ་སྟོད་ལུང་གི་ཕྱོགས་ལ་ཡོད་རེད། ད་དེ་ནས་གླིང་གེ་སར་རྒྱལ་པོས་བདུད་ཨ་ཁྱུང་འདུལ་ག་ཡོང་དུས་ཁོ་བྱང་ལ་བོས་རེད། བྱང་ལ་བོས་དུས་དང་པོ་དེ་གནམ་མཚོ་ཕྱུག་མོ་ཐུག་རེད། གནམ་མཚོ་ཕྱུག་མོ་ཐུག་རེད། གནམ་མཚོ་ཕྱུག་མོ་ནི་ལྷ་མཚོ་དང་ཀླུ་མཚོ་ཡིན་ཙང་ཁོ་ཡིབ་ས་མ་རྙེད་རེད། ད་དེ་ནས་བྱང་ལ་བོས་དུས་ད་ཟི་ལིང་དུད་མཚོ་ཐུག་རེད། ད་ཟི་ལིང་དུད་མཚོའི་ནང་ལ་ཡིབ་དུས་ད་གླིང་གེ་སར་རྒྱལ་པོ་གི་ཡིབ་ཀྱང་ད་གླིང་གེ་སར་རྒྱལ་པོ་གཉིད་བྱས་བདུད་པོ་ཨ་ཁྱུང་རྒྱལ་པོ་དམ་ལ་བཏགས་རེད་ཟེར། འོ་ད་དེ་འདྲའི་གི་ཤོད་སྲོལ་དེ་འདྲ་ཡོད་རེད། ནག་ཆུ་གི་འབྲི་རུ་རྫོང་གི་ད་ལྟ་བན་དཀར་ཤང་ཁོངས་ལ་ན་རོག་ཟེར་གི་ལུང་པ་ཞིག་རེད། ད་ན་རོག་ཟེར་གི་ལུང་པ་དེ་ག་རེ་རེད་ཟེར་ན་གླིང་སྒྲུང་ནང་གི་དཔའ་ལ་མི་སྤྱང་དཀར་པོ་གི་དར་ལྡེ་ཁྲི་སྐོར་12་ཟེར་དེ་གི་ས་ཆ་ཡིན་ཟེར་གོ་རེད། ད་དེ་ག་རེ་ཟེར་ན་གླིང་སྒྲུང་ནང་ལ་རི་སྙིང་དང་འདྲ་བའི་གི་གཡས་ཟུར། མཁར་མི་འགྱུར་དཀར་མོ་བཅུ་གཅིག་འོ་དེ་འདྲ་ཟེར་གོ་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་དེ་ན་རོག་ནང་ལ་བྱ་ནག་དགོན་པ་ཟེར་ཞིག་རེད། བྱ་ནག་དགོན་པའི་གཤམ་དེ་ད་མཁར་ཤུལ་ཟེར་ཞིག་རེད། དངོས་སུ་རྩིག་པའི་ཤུལ་ཞིག་ད་དེ་ག་རེ་ཟེར་ན་དཔའ་ལ་མི་སྤྱང་དཀར་པོའི་གི་ད་མཁར་ཤུལ་ཡིན་ཟེར་གོ་རེད། ཡང་དེ་མ་ཡིན་པ་ད་ཅིག་ག་རེ་ཟེར་གོ་རེད། གླིང་གི་དཔའ་ཐུལ་དེ་གྱད་ཀྱི་ཅིག་རྗེས་ཤུལ་རེད་བ། གླིང་གེ་སར་རྒྱལ་པོའི་གི་མདའ་འཕངས་པའི་གི་ཤུལ་ཟེར་ཡན་ལ་སོགས་པ། གླིང་གི་དམག་སྒར་བརྒྱབ་བྱས་ད་དམག་སྒར་གྱི་ཅིག་དབུ་གུར་ཕུབ་ས་ཡིན་ཟེར། དཔེ་བྱས་ན་ད་ལྟ་ནག་ཆུ་གི་ནག་ཆུ་ས་གནས་དངོས་སུ་ཡོད་སའི་གི་ས་ཆ་དེ་ཆ་བཞག་ན་དབུ་གུར་ཟེར་དེ་ད་ག་རེ་ཟེར། གླིང་གི་དཔའ་ཐུལ་གྱི་དམག་སྒར་བརྒྱབ་བྱས་དེའི་གི་དབུ་གུར་ཕུབ་ས་ཡིན་ཙང་དབུ་གུར་ཡིན་ཟེར། འོ་དེ་འདྲའི་ཤོད་སྲོལ་ལ་སོགས་པ། དེ་དང་དེ་ལྟ་བུའི་གི་ད་གླིང་གི་རྗེས་ཤུལ་ན་ནག་ཆུ་ས་ཁུལ་སྟོད་སྨད་བར་གསུམ་ལ་ས་ཁྱབ་རྡོ་ཁྱབ་འདྲ་ཞིག་འོ་དེ་འདྲ་རེད། ད་གཉིས་པ་དེ་གེ་སར་གྱི་སྒྲུང་མཁན་མང་བ། སྤྱིར་བཏང་ཆ་བཞག་ན་ད་ཅིག་བོད་རིགས་ས་ཁུལ་ཚང་མ་ལ་གླིང་གེ་སར་རྒྱལ་པོའི་སྒྲུང་ལ་དགའ་བོ་བྱེད་མཁན་ཡོད་རེད་ན། གླིང་གེ་སར་རྒྱལ་པོའི་སྒྲུང་འཆད་མཁན་གྱི་སྒྲུང་པ་ཧ་ཅང་མང་པོ་ཡོད་རེད་བ། ཡིན་ན་ལས་ད་ནག་ཆུ་ས་ཁུལ་ཆ་བཞག་ན་དེ་བས་ཀྱང་སྒྲུང་མཁན་མང་པོ་བྱུང་བསྡད་པ་དེ་རེད། སྔ་མའི་གི་དུས་རིམ་ཆ་བཞག་ན་ད་སྒྲུང་པ་གྲགས་ཆེ་བ། དཔེ་ཆ་བཞག་ན་དུས་རབས་20འི་ནང་ལ་སྒྲུང་པ་གྲགས་ཅན་ཚེ་རིང་དབང་འདུས་ཟེར། ད་ད་ལྟ་དེ་གཞུག་གུ་དེ་མཚོ་སྔོན་ལ་སོང་རྗེས་ད་མཚོ་སྔོན་གྱི་སྒྲུང་པ་གྲགས་ཆེ་བ་དེ་ལས་དང་པོ་ཅིག་ཨ་མདོ་གི་ནག་ཆུའི་ཨ་མདོ་ས་ཆ་ནས་ཡིན་བསྡད་པ་དེ་ཞིག་རེད། ད་དེ་མ་ཡིན་པ་ཅིག་དུས་རབས་གོང་མའི་ནང་ལ་སྒྲུང་པ་སྒྲུང་མཁན་གཡུ་འབྲུག་ཟེར་བ། ཨ་དར་ཟེར་བ། འོ་ཚེ་དབང་འགྱུར་མེད་ཟེར་བ། སྒྲུང་མཁན་ཆོས་གྲགས་ཟེར་བ། འོ་ཀོ་བུ་དར་རྒྱས་ཟེར་བ། འོ་དེ་དང་དེ་ལྟ་བུའི་གི་སྒྲུང་པ་ཧ་ཅང་མང་པོ་བྱུང་བ་རེད། འོ་དེ་ཚོའི་གི་སྒྲུང་བཤད་པའི་ནང་ཆ་བཞག་ན་ད་ད་ལྟ་དངོས་སུ་སྒྲུང་པ་དེ་གས་བཤད། སྒྲུང་དེ་གས་ཅིག་སྒྲ་ཕབ་ཐུབ་པ་དང་ཅིག་ཡིག་ཐོག་ལ་བཀོད་ཐུབ་པ་དེ་འདྲ་ཉུང་ཉུང་རེད། ཡིན་ན་ལས་རེ་གཉིས་རེ་གཉིས་དེ་འདྲ་ལྷག་བསྡད་པ་དེ་ཞིག་རེད། ད་དེའི་གི་ད་མི་ཚེ་མི་རབས་ནས་ད་ཅིག་སྒྲུང་པ་མང་པོ་ཡོང་བའི་གི་ས་ཆ་ཡིན་ཙང་། ད་འདི་དུས་ལ་ཆ་བཞག་ན་སྒྲུང་མཁན་ཧ་ཅང་མང་པོ་དེར་བཞུགས་རེད། དཔེ་ཆ་བཞག་ན་ལོ་ཤས་གོང་ལ་ཅིག་ང་ཚོའི་ནག་ཆུ་ས་ཁུལ་གྱི་སྒྲུང་མཁན་དེ་གས་ཚུར་ཐོ་འགོད་འདྲ་བྱེད་དུས་ནག་ཆུ་ས་ཁུལ་ལ་སྒྲུང་པ་ཕལ་ཆེར་100་ཙམ་དེ་འདྲ་ཡོད་རེད། དངོས་སུ་ཐོ་འགོད་བྱས་བྱས་ད་གེ་སར་སྒྲུང་པའི་གི་ད་མིང་ཐོབ་བསྡད་པ་དེ་འདྲ་70་ལྷག་ཙམ་དེ་འདྲ་ཡོད་རེད། བྱས་ཙང་གླིང་གེ་སར་རྒྱལ་པོའི་གི་ད་སྒྲུང་བཤད་མཁན་གྱི་ད་སྒྲུང་པ་མང་ཤོས་ཀྱི་ས་ཆ་འདྲ་ཞིག་ཆགས་བསྡད་རེད་ལ། ད་དེ་ལ་བརྟེན་བྱས་གེ་སར་སྒྲུང་པའི་ཕ་ས་ཟེར་བའི་གི་ད་རྒྱལ་ཁབ་གེ་སར་རིག་གནས་ལས་ཁུངས་ཀྱི་མིང་གི་ཆོ་ལོ་དེ་འདྲ་སྤྲད་ཡོད་རེད། ད་སྒྲུང་པ་དེ་གས་ཀྱི་ག་རེ་རེད་ཟེར་ན། ནག་ཆུ་གི་སྒྲུང་པ་ཕལ་ཆེ་བ་དེ་ག་རེ་རེད་ཟེར་ན། བབ་སྒྲུང་རེད། སྤྱིར་བཏང་སྒྲུང་ལ་ཆ་བཞག་ན་པྲ་སྒྲུང་། སྒྱུ་སྒྲུང་། ཐོ་སྒྲུང་ལ་སོགས་པའི་གི་ད་འདྲ་མི་འདྲ་མང་པོ་ཡོད་རེད་བ། ཡིན་ན་ལས་དེའི་ནང་ནས་གེ་སར་གྱི་ནག་ཆུ་གི་གེ་སར་སྒྲུང་པ་ཕལ་ཆེ་བ་དེ་བབ་སྒྲུང་རེད། ད་བབ་སྒྲུང་ནང་ནས་སྒྲུང་པ་སོ་སོ་ལ་བབ་སྒྲུང་བྱུང་བའི་གི་བརྒྱུད་རིམ་ནང་ལ་ཅིག་ངོ་མཚར་བའི་གི་གཏམ་རྒྱུད་མང་པོ་རེད་བ། ཁ་ཤས་ཆ་བཞག་ན་ཅིག་ རིའི་སྒང་ལ་གཉིད་ཁུག་བྱས། ཅིག་ཉི་མ་གཉིས་གསུམ་དེ་འདྲ་རིའི་སྒང་གཉིད་ཁུག་བྱས། གཉིད་མ་སད་པ་ལྟ་བུ་རྨིས་བསྡད་པ་དེ་འདྲས། ནང་མི་གི་གྲོང་པ་དེ་གས་བརླག་བྱས་གཞུག་གུ་བཙལ་རྒྱུ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་བྱུང་བ། ཉི་མ་གཉིས་གསུམ་ནས་གཞི་ནས་བཙལ་རྙེད་ཐུབ་པ་དེ་འདྲས། འོ་དེ་རྙེད་དུས་ད་ཅིག་ཁོ་ཅིག་སྟེགས་སུ་སེམས་ལ་ཅིག་སྨྱོན་པའི་བཟོ་འདྲ་ཅིག་ཁ་ནས་སྨྱོ་ལབ་འདྲ་ལབ་མང་པོ་བརྒྱབ་ནས་དེ་འདྲའི་འདྲ་མི་འདྲ་དེར་བྱུང་བསྡད་པ། དེ་ནས་ཅིག་བླ་མ་ལ་སོགས་པ་ཡང་མིན་ན་གྲོང་ཁྱེར་རྒན་གྲས་ལ་སོགས་པ་དེ་འདྲས་ལ་ཞུས་བྱས། ད་ཁོ་གི་གླིང་གེ་སར་རྒྱལ་པོའི་སྒྲུང་བབས་བཞག་སོང་། ངས་སྒྲུང་གི་བཙལ་དགོས་བྱས་ཡོང་སོང་། ད་དེ་བཙལ་དགོས་བྱས་བྱས་དེ་ཁོ་སྒྲུང་བཤད་ཐུབ་པ་དེ་འདྲས། ད་སྒྲུང་བཤད་དུས་ཅིག་མཚམས་མི་ཤེས་པར་བ་ཅིག་ཆུ་འབབ་འབབ་དེ་འདྲས། འོ་དེ་འདྲས་ཅིག་སྒྲུང་བཤད་པའི་བརྒྱུད་རིམ་ནང་ལ་གཞན་པའི་གི་བཀག་ན་ལས་མི་བཀག་པ། འོ་དེ་འདྲས་ཀྱི་སྣང་ཚུལ་ཧ་ཅང་མང་པོ་ཡོད་རེད། ད་གསུམ་པ་དེ་གེ་སར་གྱི་སྒྲུང་དཔེ་མང་བ་རེད་བ། ད་ནག་ཆུ་ས་ཁུལ་ཆ་བཞག་ན་གླིང་གེ་སར་གྱི་སྒྲུང་མཁན་ཧ་ཅང་མང་པོ་ཡོད་རེད་བ། སྒྲུང་མཁན་70་ཙམ་རེད། སྒྲུང་པ་རེ་རེ་གིས་ད་སྒྲུང་བཤད་པ་དེ་ག་རེ་ཟེར་ན་སྒྲུང་སྣ་མི་འདྲ་བ་100་ལྷག་ཙམ་དེ་རེད། བཤད་རྒྱུ་རེད། ད་སྒྲུང་སྣ་མི་འདྲ་བ་100་ལྷག་ཙམ་བཤད་རྒྱུ་དེ་ནང་ལ་ད་ཁ་ཤས་ཆ་བཞག་ན། ཅིག་ཧོར་བདུད་མོན་བྱང་ལ་སོགས་པ་རེད་བ། བདུད་ཆེན་བཞི་དང་རྫོང་ཆེན་18་ཟེར་གླིང་སྒྲུང་ནང་གི་འོ་དེ་ཚོ་ཅིག་གཅིག་པ་འདྲ་ཡོད་པ་ཡོད་རེད་དེ། ཡིན་ན་ཡང་མང་ཆེ་བ་དེ་ག་རེ་རེད་ཟེར་ན་ད་སྒྲུང་པ་སོ་སོ་ལ་ཡང་དམིགས་བསལ་གྱི་སྒྲུང་འཆད་རྒྱུ་ཡོད་པ་དེ་འདྲ་རེད། ད་དཔེ་ཆ་བཞག་ན་ཉེ་བའི་ནང་ལ་ཆ་བཞག་ན་ཅིག་ཧོར་ར་ར་རྫོང་ཟེར་བ། འདི་གླིང་གཡུལ་འགྱེད་ཟེར་བ། འོ། གླིང་གི་ཕ་ཁུ་13་ཟེར་བ། དེ་འདྲའི་གི་སྒྲུང་ཡིན་ན། ཁ་ཤས་དེབ་གཏོང་རེད། ཁ་ཤས་ཆ་བཞག་ན་སྒྲ་ཕབ་བྱས་ཡོད་རེད། ད་གླིང་གེ་སར་རྒྱལ་པོའི་གི་སྒྲུང་པ་དེ་གྱད་ཀྱིས་བཤད་པའི་གི་སྒྲུང་དེ་གྱད་ཚང་མ་ལོ། ང་ཚོའི་ནག་ཆུ་གི་ཡིག་ཐོག་ལ་ཅིག་ཕབ་ན་ཕལ་ཆེར་སྒྲུང་པ་རེ་རེ་གིས་སྒྲུང་བརྒྱ་ཕྲག་བཤད་དུས་སྒྲུང་པ་བརྒྱ་ཕྲག་ཡོད་དུས་ཕལ་ཆེར་སྒྲུང་དེ། སྒྲུང་གི་དཔེ་ཆ་ཕལ་ཆེར་ན་སྤྱིར་བཏང་ཁྲི་ལོངས་པ་དེ་འདྲས། ཤོད་ནས་བཤད་མི་ཚར་བ་དང་བྲིས་ནས་བྲིས་མི་ཚར་བ་རེད་བ། འོ་དཔེ་སྐྲུན་བྱས་ནས་དཔེ་སྐྲུན་བྱེད་མི་ཚར་བ། འོ་དེ་འདྲས་ཀྱི་རྒྱ་ཁྱོན་ཆེན་པོ་ཡོད་རེད། ནག་ཆུ་ས་ཁུལ་དུ་གླིང་གེ་སར་རྒྱལ་པོའི་སྒྲུང་དར་སྲོལ་ཆེ་བའི་རྒྱུ་མཚན་མང་པོ་ཡོད་པ་ལས། གཅིག་ནས་གླིང་གེ་སར་རྒྱལ་པོའི་སྒྲུང་དང་འབྲེལ་བའི་གནས་ཤུལ་མང་པོ་ཡོད་པ་དང་། གཉིས་ནས་གེ་སར་གྱི་སྒྲུང་མཁན་མང་བ་བཅས་ཡིན། འོ་ན་གནས་དེ་ན་གླིང་སྒྲུང་དར་བའི་རྒྱུ་མཚན་གཞན་ཅི་འདྲ་ཡིན་གྱི་རེད་ཟེར་ན། བཞི་བ་དེ། གེ་སར་སྒྲུང་ལ་དགའ་ཞེན་བྱེད་མཁན་གྱི་ད་མི་ཧ་ཅང་མང་པོ་ཡོད་པ། སྤྱིར་བཏང་གླིང་གེ་སར་རྒྱལ་པོའི་སྒྲུང་གི་ནང་དོན་དེ་ག་རེ་རེད་ཟེར་ན་ད་ཅིག་འབྲོག་པའི་གི་འཚོ་བ་མཚོན་པ་རེད་བ། ཇག་ལ་སྐྱབས། དགྲ་འདུལ་གཉེན་སྐྱོང་བྱས། འོ་དཔའ་རྟིང་མ་བླངས། ཕྱི་ལོགས་ཀྱི་ཚོ་ཤོག་ཚོ་ཤོག་བར་ལ་འཐབ་འཁྲུག་བྱས། དེ་གྱད་ཚུར་ཨང་དུ་བསྡུས། རང་གི་ཅིག་མངའ་ཁོངས་རྒྱ་ཆེ་རུ་བཏང་། འོ་དེ་ལ་སོགས་པའི་ཅིག་འབྲོག་པའི་གི་ད་ཅིག་ག་རེ་འཚོ་བ་དང་འབྲོག་པའི་ཅིག་དགའ་ཁ་འཁྱེར་ཕྱོགས་དང་ཧ་ཅང་མཐུན་པོ་རེད། བྱས་ཙང་ད་འབྲོག་པའི་ས་ཁུལ་དར་ཁྱབ་ཆེན་པོ་རེད། ད་ལྷག་པར་དུ་ནག་ཆུ་ས་ཁུལ་ཆ་བཞག་ན་གླིང་གེ་སར་རྒྱལ་པོའི་སྒྲུང་དེ་ད་ག་རེ་ཟེར་དགོས་རེད། ཆུང་དུས་ནས་ད་ཅིག་གླིང་གེ་སར་རྒྱལ་པོའི་སྒྲུང་ལ་དགའ་མོས་བྱས། ལོ་ཆུང་ཆུང་ནས་ཅིག་གླིང་གེ་སར་རྒྱལ་པོའི་སྒྲུང་ཉན། ཅིག་དུས་ཚོད་ཁོམ་པ་རེ་བྱུང་དུས་མཉམ་དུ་འཛོམས་བྱས་གླིང་གེ་སར་རྒྱལ་པོའི་སྒྲུང་ཉན་མཁན་ལ་སོགས་པ། སྒྲུང་པ་གདན་འདྲེན་ཞུ་རྒྱུ་ལ་སོགས་པ། འོ་དེ་འདྲ་ཞིག་ཚུགས་རེད། དེ་མ་ཟད་པ་ཅིག་ག་རེ་ཟེར་དགོས་རེད། འབྲོག་པ་རྒན་གྲས་ཡིན་ན་ཅིག་སྒྲུང་སྣ་རེ་རེ་ཚོ་ཤོད་མི་ཤེས་པ་དང་། ཡང་མིན་ན་གླུ་རེ་རེ་སྒྲུང་ནང་གི་ཅིག་གླུ་རེ་གཉིས་ལེན་མི་ཤེས་པ་དེ་འདྲ་ཧ་ཅང་དཀོན་པོ་རེད། དེ་ཡིན་དུས་ཁོ་ཚོས་ཀྱི་ཅིག་མཉམ་དུ་འཛོམས་བྱས། མི་རྒན་གྲས་དེ་གྱད་ཀྱིས་སྒྲུང་གི་སྒྲུང་སྣ་དེ་ཁ་ཤས་བཤད། གླུ་ཁ་ཤས་ངག་ལ་བཀུག་འོ་དེ་འདྲ་བྱས་གཞན་དག་གིས་ཉན། དེ་བྱས་དུས་ད་ཆུང་དུས་ནས་གླིང་གེ་སར་རྒྱལ་པོའི་སྒྲུང་ལ་བག་ཆགས་ཧ་ཅང་ཆེན་པོ་རེད། ད་གཉིས་ནས་ཆ་བཞག་ན། འབྲོག་པའི་ས་ཁུལ་ཆ་བཞག་ན་ད། ཅིག་ཆོས་ལུགས་ལ་དད་མོས་ཆེན་པོ་ཞིག་དེ་རེད། ད་གླིང་གེ་སར་རྒྱལ་པོའི་སྒྲུང་དེ་ག་རེ་རེད་ཟེར་ན། ད་གླིང་གེ་སར་རྒྱལ་པོ་ནི་ཀླུ་དབང་འཕེན་མའི་གི་ད་རྣམ་སྤྲུལ་དེ་འདྲ་ཡིན་ཟེར་གི་རེད་བ། དེ་བྱས་ཙང་ད་ཅིག་སངས་རྒྱས་ཆོས་ལུགས་ངོས་ནས་ཆ་བཞག་ན་གླིང་གེ་སར་རྒྱལ་པོ་ནི་ཅིག་ལྷ་བླ་མའི་གི་རྣམ་སྤྲུལ་ལྟ་བུ་བརྩིས་བྱས། དེ་ལ་ཅིག་དད་མོས་ཀྱི་འདུ་ཤེས་ཤུགས་ཆེན་པོ་རེད་བ། དད་མོས་འདུ་ཤེས་ཤུགས་ཆེན་པོ་ཡོད་པ་དེ་གིས་ད་ཅིག་འབྲོག་པ་རྣམས་ཀྱི་རྒྱུན་དུ་ཅིག་གླིང་གེ་སར་རྒྱལ་པོའི་སྒྲུང་ལ་དགའ་ཞེན་བྱེད་ཡས་ཀྱི་ད་ནང་བསམ་པའི་གི་ད་ཤུགས་རྐྱེན་གཙོ་བོ་ཞིག་འགུལ་ཤུགས་གཙོ་བོ་ཞིག་དེ་ཆགས་འདུག་ད་དེ་མ་ཡིན་པ་གླིང་གེ་སར་རྒྱལ་པོ་ནི་ཅིག་སྐྱེ་བ་འཕོ་ཡི་གི་དགྲ་ལྷ་དེ་འདྲས། བཟང་མ་མོ་ཡི་གི་ཟས་ལྷ་དེ་འདྲས་ཡིན་ཟེར་ད་ཤོད་སྲོལ་རེད་བ། ད་བྱས་ཙང་ཅིག་གླིང་གེ་སར་རྒྱལ་པོ་ལ་ཅིག་དད་མོས་དང་མཆོད་བསྟོད་བྱས་ན་ཅིག་ལས་རླུང་དང་འཕེལ་བ། བྱ་བ་ལམ་འགྲོ་ཡོང་ཡས་ཀྱི་དེ་འདྲས་ཀྱི་བསམ་བློའི་མཚོན་ཚུལ་ཡོད་རེད་བ། དེ་བྱས་ཙང་བསམ་བློའི་གི་འགུལ་ཤུགས་དེ་ལ་བརྟེན་བྱས་ད་གླིང་གེ་སར་རྒྱལ་པོའི་སྒྲུང་ལ་དགའ་ཞེན་དང་དར་ཁྱབ་ཆེན་པོ་དེར་ཡོད་རེད། ད་དཔེ་ཆ་བཞག་ན། འབྲོག་པའི་ནང་ཁུལ་ལ་གླིང་གེ་སར་རྒྱལ་པོའི་སྒྲུང་ནང་གི་ཅིག་གཏམ་དཔེ་ཁ་ཤས་ཡིན་ནའང་འདྲ། འོ་ཡང་མིན་ན་ཅིག་གླིང་གེ་སར་རྒྱལ་པོའི་ནང་གི་ཅིག་མི་སྣའི་གི་གཤིས་ཀ་ཡིན་ནའང་འདྲ། འོ་དེ་ཚོ་ཅིག་རྟག་པར་གླེང་རྒྱུ་ཡོད་པ་དེ་འདྲ་ཞིག་ད་ཅིག་མི་ངོ་གཉིས་ཚ་བོ་ཅིག་ཞེ་དྲག་བརྟན་པོ་མེད་པ་དེ་འདྲ་ལ་ཁྲོ་ཐུང་འདྲ་བོ་འདུག་ཟེར་ཡིན་སོ་རེད། ཁྲོ་ཐུང་རེད་ཟེར་ཡིན་སོ་རེད་གླེང་བ། ཡང་ཅིག་ལོ་རྒན་པ་ ཅིག་ཤེས་རྒྱ་ཆེ་བ། ཅིག་མི་ཚང་མའི་བློ་འདྲི་ས་ཡིན་ན་ཨ་ཁུ་སྤྱི་དཔོན་ཟེར་མིང་འདོགས་མཁན་ལ་སོགས་པ། འོ་ཅིག་སྤྲོ་ཐུང་ཐུང་འདྲ་ཞིག་གཤིས་ཀ་རྩུབ་པོ་འདྲ་ཞིག་ཅིག་ག་བ་ཡིན་ན་འཛིང་ཤག་ཤག་ཞིག་ཡིན་ན་རྒྱ་ཚ་ཞལ་དཀར་རེད་ཟེར་ཡིན་སོང་། འོ་དེ་འདྲ་ལེགས་རེད། འོ་ཡང་དེ་མ་ཡིན་པ་ཅིག་གླིང་སྒྲུང་ནང་གི་ཅིག་གླུ་དེ་སྐད་རེད་བ། གླུ་སྙན་པོ་དེ་སྐད་འོ་ན་ཅིག་གླུ་དེ་ལ་བརྟེན་བྱས་ད། དགུ་སེང་སྒྲུང་འགྱུར་ལེན་མཁན་ཟེར་ཡིན་སོང་འགྲོ། འོ་དེ་འདྲའི་ལབ་སྲོལ་ཡོད་རེད་ཡང་། འོ་ཡང་དེ་མ་ཡིན་པ་ཅིག་བུ་མོའི་ངོས་ནས་ཅིག་གཤིས་ཀ་དང་བསྟུན་བྱས་ཅིག་ནས་ཆུང་ཟེར་སོང་འབྲུག་མོ་ཟེར་སོང་འགྲོ། འོ་དེ་འདྲའི་གི་ཅིག་མིང་བཏགས་བཞག་པ་མང་པོ་རེད། བྱས་ཙང་ད་དེ་ག་རེ་ཟེར་ན་གླིང་གེ་སར་རྒྱལ་པོའི་སྒྲུང་དེ་ནག་ཆུ་ས་ཁུལ་ལ་དར་ཁྱབ་ཆེ་ཙང་ད་སྒྲུང་དང་འབྲེལ་བ་ཡོད་པའི་གི་མི་སྣ་ཡོད་རེད་ལ་ནི། སྒྲུང་དང་འབྲེལ་བ་ཡོད་པའི་གི་ཅིག་མིང་འདོགས་རྒྱུ་ལ་སོགས་པ། སྒྲུང་དང་འབྲེལ་བ་ཡོད་པའི་གི་ཅིག་བསྟོད་བསྔགས་དང་སྨད་ར་འབེབས་ཡ་ལ་སོགས་པ་འོ་དེ་འདྲ་མང་པོ་ཡོད་རེད། ད་ལྔ་བ་དེ་ནག་ཆུ་ས་ཁུལ་གྱི་གླིང་སྒྲུང་ལ་ཆ་བཞག་ན་ད་གེ་སར་སྒྲུང་གི་དབྱངས་རྟ་མང་བ་རེད་བ། གླིང་གེ་སར་རྒྱལ་པོའི་སྒྲུང་ལ་ཆ་བཞག་ན་ད་དབྱངས་རྟ་ཧ་ཅང་མང་པོ་ཡོད་རེད། དཔེ་ཆ་བཞག་ན་གླིང་སྒྲུང་ནང་ལ་གསལ་བ་དཔེ་གླིང་གེ་སར་རྒྱལ་པོའི་གི་ཁྲོམ་ཆེན་ཟེར་ནོ་རེད་བ། ཨ་ཁུ་སྤྱི་དཔོན་གྱི་སྡེ་བ་རིང་མོ། ཁྲོ་ཐུང་གི་ཧུང་ཤི་ཕིན་གྱི་ཟེར་བ། འོ་འདི་མི་གི་ཐ་ལ་སྒྲུང་འགྱུར་ཟེར་ཡིན་སོང་འགྲོ། གཡུ་ལི་གི་ཁུ་བྱུག་སྒྲུང་འགྱུར་ཟེར་བ། འབྲུག་མོ་གི་དགུ་སུམ་སྒྲུང་འགྱུར་ཟེར་བ། འོ་དེ་ལྟ་བུ་གི་ད་གླིང་གེ་སར་རྒྱལ་པོའི་གི་སྒྲུང་ནང་གི་ད་མི་སྣ་འདི་གྱད་ཀྱི་མི་སྣ་སོ་སོ་གི་གཟུགས་བརྙན་དང་འདྲ་བའི་གི་ད་སྒྲུང་གི་རིགས་ཧ་ཅང་མང་པོ་ཡོད་རེད། གླུ་ཡི་རིགས་ཧ་ཅང་མང་པོ་ཡོད་རེད། ད་ཡིན་ན་ལ་གླུ་དེ་གྱད་རེ་རེ་བཞིན་དབྱངས་རྟ་ག་རེ་རེད་ཟེར་ན། སྒྲུང་ནང་ལ་ད་དགུ་སུམ་སྒྲུང་འགྱུར་ཟེར་ན་ག་འདྲས་སེ་ལེན་གི་རེད་རེད་བ། དབྱངས་ག་རེ་སེ་འགོད་གི་རེད། ཁྲོམ་ཆེན་ཟེར་ནོ་ཟེར་ན་དབྱངས་ག་རེ་སེ་འགོད་གི་རེད། གདངས་ག་འདྲས་སེ་ཡོད་རེད་ཟེར། འདྲི་ན་ཅུང་ཤོད་དཀའ་བོ་དེ་རེད་བ། ད་ཡིན་ན་ལ་ནག་ཆུ་གི་སྒྲུང་མཁན་མང་པོ་ཞིག་གིས་ད་སྒྲུང་དེ་སྒྲུང་གི་ནང་ལ་ད་གླུ་དེ་གྱད་ཀྱི་ངག་རྟ་མི་འདྲ་བ་རེ་རེ། དཔེ་བྱས་ན་ཁྲོམ་ཆེན་ཟེར་ནོ་ཡིན་ན་ད་གླིང་གེ་སར་རྒྱལ་པོ་གི་ག་རེ་ཟེར་དགོས་རེད། རྒྱལ་པོ་གི་གཟི་ཉམས་རེད་བ། ཅིག་རྒྱལ་པོ་གཅིག་གི་འབངས་མི་སེར་ཅིག་ལ་བཀའ་བཀོད་པ་གཏོང་ཡ་རེད་བ། འབངས་མི་སེར་གྱི་ཅིག་གཉའ་ནས་ཅིག་བྱམས་ཀྱིས་སྐྱོང་ཡ་ད་ཅིག་འབངས་མི་སེར་ལ་བཀའ་བཀོད་པ་གཏོང་ཡ་ལ་སོགས་པ་འོ་དེ་འདྲ་མཚོན་པའི་གི་ད་ནང་དོན་དེ་འདྲ་ལྡན་ཡོད་རེད་བ། ད་དེ་བྱས་ཙང་ཁྲོམ་ཆེན་ཟེར་ནོ་ཟེར་དེ་ཁོ་ཅིག་གླུ་ལེན་དུས་ལ་ཡང་ཅིག་ཉམས་མ་འདྲ་བ་རེད་བ། ངག་ཏུ་བཀུག་སྟངས་མི་འདྲ་བ་འོ་དེ་འདྲ་ཡོད་རེད་བ། བྱས་ཙང་ད་ལོ་ཤས་ནང་ལ་ནག་ཆུ་གི་སྒྲུང་པ་དེ་གྱད་ལ་གླིང་གེ་སར་རྒྱལ་པོའི་སྒྲུང་ནང་གི་ད་གདངས་དེ་གྱད་ཚུར་བསྡུས་བྱས་གདངས་འཛོམས་ཀྱི་ད་དེ་ཅིག་བཟོས་རེད། ག་རེ་ཟེར། དེབ་ཅིག་བཟོས་རེད། དེའི་ནང་ལ་ཆ་བཞག་ན་ད་གླིང་སྒྲུང་ནང་གི་གདངས་མི་འདྲ་བ་360་ཙམ་ཅིག་བསྡུས་ཡོད་རེད། ད་དེའི་ནང་ལ་གེ་སར་གྱི་ཁྲོམ་ཆེན་ཟེར་ནོ་ཡོད་རེད་ལ་ནི། ལྡེ་མིག་གི་ཐ་ལ་སྒྲུང་འགྱུར་ཡོད་རེད། ཨ་ཁུ་ཁྲོ་ཐུང་གི་ཧར་ཧུར་ཐུང་གི་ངག་རྟ་ཡོད་རེད། དེ་ད་དེ་ལ་སོགས་པའི་ད་དབྱངས་རྟ་མི་འདྲ་བ་འོ་360་དེ་འདྲ་ཡོད་རེད། ད་དེ་ནས་གླིང་གེ་སར་རྒྱལ་པོའི་སྒྲུང་ནི་ཅིག་མདོ་དབུས་མཐོ་སྒང་གི་མིའི་གི་ཅིག་བསམ་བློའི་གི་ད་འདུ་ཤེས་མཚོན་པ་ཙམ་ཞིག་མ་ཟད། ད་གླིང་སྒྲུང་ནང་ལ་ག་རེ་ཡོད་རེད་ཟེར་ན་ཅིག་རིག་གནས་སྣ་མང་འདུས་བསྡད་པ་ཞིག་དེའི་ནང་ལ་ཆ་བཞག་ན་ཅིག་ཆོས་ལུགས་ཀྱི་ནང་དོན་དེ་སོགས་འདུས་ཡོད་རེད། དགྲ་འདུལ་གཉེན་སྐྱོང་གི་བསམ་བློ་དེ་སོགས་འདུས་ཡོད་རེད། ཅིག་འབྲོག་པའི་གི་འཚོ་བ་དེ་སོགས་འདུས་ཡོད་རེད། ཞིང་པའི་གི་ཅིག་བྱ་བ་སྤྱོད་ལམ་དེ་སོགས་འདུས་ཡོད་རེད། ཡང་དེ་མ་ཡིན་པ་ཅིག་གཉེན་སྟོན་ལ་སོགས་པ། འོ་རྟ་རྒྱུག་དུས་སྟོན་ལ་སོགས་པ། འོ་དགྲ་སྟོན་མགུར་སྟོན་ལ་སོགས་པ། མདོར་ན་རིག་གནས་སྣ་མང་འདུས་པའི་གི་ད་རིག་པའི་གཞུང་ལུགས་ཤིག་རེད། བྱས་ཙང་ད་གླིང་གེ་སར་རྒྱལ་པོའི་གི་སྒྲུང་འཆད་པའི་བརྒྱུད་རིམ་ནང་ལ་དེའི་གི་ད་གླིང་གེ་སར་རྒྱལ་པོའི་གི་སྒྲུང་ལ་བརྟེན་བྱས་ད་ཅིག་བོད་རིགས་ཀྱི་ད་རིག་གནས་ལ་ཅིག་རྒྱུས་མངའ་ལོན་པ་རེད་བ། བོད་རིགས་ཀྱི་འཚོ་བའི་གི་གོམས་གཤིས་ཡིན་ན་འདྲ། ནང་བསམ་པའི་གི་འཁྱེར་སོ་ཡིན་ན་འདྲ། འོ་དེ་ཚོ་ཚང་མ་གི་མཚོན་དོན་སྣ་མང་ལྡན་པ་དེ་འདྲ་ཞིག་རེད། བྱས་ཙང་གླིང་གེ་སར་རྒྱལ་པོའི་གི་སྒྲུང་གི་ད་ང་ཚོའི་བོད་ཀྱི་རིག་གནས་ཀྱི་ནང་གི་ད་དཔེ་མཚོན་འདྲ་བོ་ཞིག་དང་། རིག་གནས་དེ་ལ་བརྟེན་བྱས་ད་བོད་ཀྱི་རིག་གནས་གཞན་དག་ཤེས་པའི་གི་ད་སྐར་ཁུང་ལྟ་བུ་ཆགས་བསྡད་པ། འོ་དེ་འདྲ་ཞིག་རེད། བོད་བྱང་ཐང་དུ་གླིང་སྒྲུང་དར་སྲོལ་ཆེ་བའི་རྒྱུ་མཚན་གཞན་ཞིག་ནི། གནས་དེ་ན་གེ་སར་སྒྲུང་ལ་དགའ་ཞེན་བྱེད་མཁན་གྱི་མི་ཧ་ཅང་མང་བ་དང་། ནག་ཆུ་ས་ཁུལ་གྱི་གླིང་གེ་སར་སྒྲུང་ལ་དབྱངས་རྟ་མང་བ་སོགས་ཁྱད་ཆོས་ལྡན་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་ནག་ཆུ་ས་ཁུལ་སྲིད་ཁྲིམས་ཀྱི་སོག་རུ་ཀརྨ་ཀུན་ཁྱབ་ལགས་ཀྱིས་བྱང་ཐང་གི་ལ་གཞས་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། སྤྱིར་ནག་ཆུ་ས་ཁུལ་ནི་འབྲོག་ལས་ཀྱི་བྱ་བ་གཙོ་བོར་བྱེད་པའི་གི་ས་ཁུལ་ཞིག་ཡིན་པ་དང་། དེར་བརྟེན་འབྲོག་ལས་དང་འབྲེལ་བ་དམ་ཟབ་ཡོད་པའི་གི་ད་འབྲོག་པའི་གི་རིག་གནས་ཧ་ཅང་མང་པོ་ཡོད་རེད། དེའི་ནང་ནས་ད་འབྲོག་པའི་གི་གླུ་ཡི་ངོས་ནས་ཆ་བཞག་